Alright, ད་ཚང་མ་ལོ། ད་ང་ཚོ་ཐོན་ཡིན། ད་ང་ཚོ་གྲོགས་པོ་ས་ཆ་འགྲོ་ཡ་རེད། བསམ་ཡས་རོགས་ཆེན་ལ་འགྲོ་ཡ་རེད། Alright. ཚང་མ་རེ་ཌི་ཆགས་ཚར་སོང་ད། ཨ་ཙི་བཱའི་བཱའི། ཨོ་ཁེ། ད་ང་ཚོ་ད་ང་ཚོ་དེ་གཡག་ཚེ་ཐར་བཏང་ག་འགྲོ་ཡ། ད་ང་བའི་ས་ཆ་དེ་ལ་སླེབས་རེད། གཡག་27ཚེ་ཐར་བཏང་ཡ། བསམ་བློ་བཏང་ཚར་ར། ཡོད་དཀའ་ལས་རྒྱག་རེད་ད། ཡོད་མྱངས། དང་པོ་སྐྱིད་པོ་བྱུང་། དེ་ནས་སྡུག་པོ་བྱུང་། ད་ཕལ་ཆེར་ད་དེ་རིང་ཞོགས་ཀས་ད་ཡག་པོ་བྱུང་བའི་རེ་བ་ཡོད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ང་ག་དུས་བའིག་བཏང་འགྲོ་བ་ཡིན་ན་ང་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ལ་འདོན་གྱི་ཡོད། ད་དེ་སྤང་རེད། ད་ང་ཚོ་སྤང་ནས་འགྲོ་ཡ་རེད། ཁྱེད་ཚོ་སྤང་ལ་ས་ཆ་སྐད་གྲགས་ཆེན་པོ་ཞིག་འདུག་སྤང་ལ་འདིར་ད་ས་ཆ་མཐོང་ད་པུ་ར་ཐལ་ལ་སུ་བེ་རེད། སེའུ་སེའུ། ནས་སྤང་ལ་སི་ཊེ་བྱེད་ས་ཡོད་རེད། ད་གཞུང་མ་མང་པོ་ད་ཁྱོད་འོ་འདིར་ད་ད་ཞེ་དྲག་འགྲོ། གོང་ན་ང་ཚོ་འགྲོ་དཔེ་ལེ་ཊི་ཆགས་སོང་བ། དེ་འདྲ་འགྲོ་ཆགས་པ་ཡིན་ན་ད་ཨ་ནི་ཁྱོད་ཚོ་སྤང་ལ་སི་ཊེ་བྱེད་ན་ཡག་ཤོས་རེད། ཡར་འགྲོ་ཡ་མ་རེད། སྤང་ཏིས་ཅིག་ད་ལྟ་ང་ཚོ་སྒང་འབྲོག་པ་ས་ཆ་ད་ཌེབ་རིང་ལ་དེ་ཚོ་ད་དེ་ལས་དམའ་ཡོད། འོ་ཞིག་ནི་ཏིས་ཅིག་ཡག་ཡོད། སྤང་སི་ཊེ་མ་བྱེད་རང་བྱེད་རེད་ཤག་དང་པོ་ང་ཚོ་ཡོད་མྱངས་ཤག་སེམས་པ་ཐང་ཆད་ཚར་སོང་། གིབ་ཨབ་སྤྲད་ཚར་ཡིན། ད་གཡག་27ཁོ་རང་རང་གི་ཤུགས་རྒྱག་འགྲོ་རྒྱུར་ད་ཁ་ཚང་ད་སེམས་སྐྱིད་པོ་ཡོད་རེད། མྱངས་ལས་རེད། ཚང་མ་ཡོད་ད་ད་དེ་ལ། འོ་འདི་འདྲ་རེད་ལེ། ཧོ་ཡིན་ནས་ཡ། ཚང་མ་སྐྱིད་པོ་ཡོད་མ་རེད་ལེ་ད། རྟག་པར་ཞིག་སྐྱིད་པོ་ཡོང་གི་མ་རེད། མཚམས་མཚམས་སྡུག་པོ་ཡོང་གི་རེད་ལེ། ཁ་སང་འདི་གཅིག་པ་གཅིག་རྐྱང་ད། Alright, ཚང་མ་ལོ་ད་ང་ཚོ་ཨོཕ་རོཌ་དེ་ཡ་འཛེགས་བསྡད་ཡོད། དུང་དང་ཊྲག་འདི་མར་འགྲོ་བསྡད་དོ། ང་ཚོ་ཨོཕ་རོཌ་འགྲོ་ཡོད་ལ་དེ་ཨོཕ་རོཌ་དེ་ལམ་ཁ་ཡག་པོ་འདུག་དེ་འཛེགས། གཞན་པ་དང་འཛེགས་ས་མ་སྐྱེ། ཁ་སང་ཡང་གཅིག་འཛེགས་ཞིག་རི་འགྲོ་བྱེད་སོང་མ། ང་རང་ཚོ་ལོ་ལྷ་ཡིན་པ་པོ་ལམ་ཁ་དེ་ནི། དེ་ཨོཕ་རོཌ་ལས་ལོ། Alright, ཚང་མ་ལོ་ཁ་མ་ཉི་མ་ང་དེ་ལ་ང་ཚོ་དེ་ལ་བསྡད་ནས་བི་ཌིའོ་བཟོས་བྱས་སོང་། དེ་སིན་དེ་སྟོན་སོང་ཁྱོད་ཚོ་ལ། སིན་ག་འདྲ་ཚ་བོ་འདུག་ད་འདི་གཉིས་མ་གང་ཚ་ལམ་ཁ་ཧོབ་ཏུ་དེ་རེད། ཁ་མ་ང་དེ་ལ་བི་ཌིའོ་བཟོས་ཡིན། ང་ཚོ་དེ་ལ་རེ་ཆེ་རེད། ད་འདི་མ་ལྟ་ད་ཝུ་ཧུ་ཧུ། ཚ་བོ་ཞུ་ད་འདི་མ་ད་ག་ཏུ་འགྲོ་དེ་ད་ག་ཏུ་འགྲོ་དེ་དེ། ང་ཚོ་དེ་དགུན་དེ་ཤི། ཀུན་དགའ་སྔོན་བཏང་། ཀུན་དགའ་འགྲོ་སོ་ལ་ཡེ་དེ། ཨ་ལེ་འདི་གི་རེ་པར་ཞིག་ལ་ས། ཀུན་དགའ་རྒྱབ་ལ་བོད་ད་ཆ་ཁྱི་དེ་རེད། ང་ཚོ་རེད་ལ་ཡིན་ད་ད་དེ་མ་སྐྲག་ཡོད་འདུག་ཅེས་བཏང་འགྲོ་རུ་དཀོན་མཆོག་གསུམ་མཉམ་པར་ད། ཚ་བ་འདྲ་ད་དེ་བིའུ་དེ། འདི་ལམ་ཁ་དེ་ཆིའུ་པེར་ད། ཡང་ཅི་མ་ལ་ཁོག་སྟོང་ཡོད་ད་འདི་བྱས་ནས་ཡ། བསམ་ཡས་རོགས་ཆེན་ལ་ད་ཌེབ་རིང་མ་ལེན་མཁན་ཡོད་ལ་ས། འོ་འདི་ལ་ང་ཚོ་སི་ཊེ་བྱས། ཁོང་ཚོ་གི་མཆོད་རྟེན་གསུམ་ཡོད་ལ་ས། འོ་འདི་ལྟ་ལ་ས། But still སྐྱིད་པོ་ཞིག་འདུག་གངས་རྒྱག་གི་འདུག་ཕ་སེ་ལ་པུ་ར་གངས་གངས། མཐོང་དང་ཡང་ཚོ་སྤྲིན་པ་ཁོ་ར་གངས་ག་འདྲ་འདུག་བྱ་དེ་ཤི། དཀོན་མཆོག་གསུམ། གནམ་གཤིས་ཞེ་དྲག་ཡག་པོ་མི་འདུག་ད་ཀྱང་། Weather is not good. དཔེ་ཁ་ཐུག་རྐྱང་མཐོང་གི་འདུག་རྐྱང་རྐྱང་། ད་ཁྱོད་ཚོ་མཐོང་གི་ཡོད་ཧ་མ་སོང་རྐྱང་ང་། རྐྱང་ད་ད་ལེ། ཚང་མ་ལ་ཡང་དེ་གངས་རྒྱག་འདུག་ང་ཚོ་ཡ། གངས་རྒྱག་འདུག་གངས་སྤང་ལ་གངས་རྒྱག་འདུག་སོ་རི་སྤང་གི་སྒང་དེ་ད་ང་ཚོ་ལམ་ཁ་ཁ་ཐུག་འགྲོ་དེ་ཡོད། འོ་དེ་ལ་གངས་བྱ་དེ་ཤ། Oh my gosh. ད་ལྟ་ད་ག་མི་འདུག་ཡ། ཉི་མའི་སྐོར་ལ་གངས་རྒྱག་ནས་ཁྱད་པར་ཡོད་མ་ཞིག་ར། Alright, sorry, ད་ཐེངས་ངས་བི་ཌིའོ་བྱ་ཡིན་རོ་ཡ། འདི་ལས་ཀ་ལ་མོར་བི་ཌིའོ་བྱ་ཡིན་རོ། བེ་ཊི་རི་རྫོགས་ཚེ་གྲང་གྲང་། བེ་ཊི་རི་གསར་པ་བླུགས་ཡིན་ད། སྤང་ཝན་ཡ་ལི་འདུག་ཨ་དེ་ང་ཚོ་དེ་ལས་ས་སྟེ་མཆོད་རྟེན་གསུམ། རིག་འཛིན་མགོན་པོ་མཆོད་རྟེན་རེད་འདི། མཆོད་རྟེན་ཀ་ལར་གསུམ་ཡོད། ང་ཚོ་འདི་ལོ་ཀེ་ཤན་དེ་སྤྲད་སོང་། ཞུ་འགྲོ་འོ་དུ་ཡ། ད་འདི་གཉིས་ཡར་འགྲོ་བ་ན་ཌེབ་རིང་ལི་རེད་རོ། ཌེབ་རིང་བ་དེ་རེད་ཤག་ཧོ་དུ། བ་དེ་ཅོག་ཅིག་མི་འདུག་དེ་ཌེབ་རིང་བྲིས་དོ། མ་རེད་མ་རེད། དེ་ཡར་དེ་ས་ཅིག་ཡོད། སིན་པེ་སྙིང་རྗེ་མོར། བ་ཅོག་གུ་རུ་ཌེབ་རིང་བྲིས་འདུག་ད། འོ་དེ་མ་རེད། འོ་དེ་བི་རེད་རེད་ད་ཡིན་རེད་ད་ཡིན་ཕྱིར། སྒང་ལ་ཡོད། ང་ཚོ་བསྡད་ས་སྒང་དེར། ད་ཁྱོད་ཚོ་བསྡད་ས་ཟེར་བ། ད་བསྡད་ས་འབྲོག་པ་དེ་འབྲོག་པ་ད། དེ་བོད་རྒྱལ་དར་བཙུགས་འདུག་ད་ང་ཚོ་དེར་སླེབས་སོང་། བཀྲ་ཤིས་བདེ་ལེགས། ཁ་སང་ང་ལ་ཕོན་བཏང་ཡིན་པ། ལ། ཕོན་བཏང་ཡིན་ཨ་ཅག་རེད། ཨ་ལས་འོ་དེ་ཕོན་བཏང་གི་ཡིན་ལ་ཆགས་ཚར། ངས་འོ་དེ་གཡག་ཁ་ཤས་བཏང་འདུག་ཨ། ཨོ། འདི་མཉམ་ལ་ངེད་ཀྱི་གཡག་དྲུག་བདུན་བྱོ། ཨ་ལས་གཡག་བདུན་ཡོད་ལ་ཡིན་ཨ་ཅག་ར་ཕོན་བཏང་ཡིན། འོ་དེ་བཏང་རོགས་ཅི་ཇུ་ཇུ་ཟེར་ཡིན་ཆགས་ཚར། ཨ་ལས། ཁོ་ཚོ་གི་མཉམ་སླེབས་བྱོ། ང་ལ་ཕོན་བཏང་ཡིན་པ། ཁ་པར་བཏང་ཡིན་པ། ཨ་ལས་ལས། བཏང་ཡིན་དེ་གཞན་པ་མེད་ཟེར་གི་འདུག་རེད་རེད་རེད། དེ་ངས་དེ་ལ་ད་ང་དེ་ཐོན་ཐོན་ཐོན་ག་ལ་མོ་དེ་ཏག་ཏག་ཨ་མ་ལགས་ཡས་ནི་ང་ལ་ཕོན་བཏང་ས་གཡག་བདུན་ཨེགས་ཊ་ར་ཡོད་ལ་ས། ད་ང་ཐོན་གོ་བར་དེ་ནི་དེ་ཀྱི་མ་ང་ཆི་ཐུག་མ་ར། ད་ང་ཚོ་གོ་འགྲོ་རེད་གོ་རེད། མེ་གི་བ་དེ་ཤི། མེ་བ་དེ་རེད། མེ་གི་བ་དེ། མ་ང་ཚོ་དང་པོ་མ་ཞིག་འགྲོ་ཤོག་ང་ཚོ་བ་དེ་ཅིག་འགྲོ། ང་ཚོ་ཐུག་གོ་ལ། ད་ང་རང་ཚོ་ད་ལོ་སྤུ་གུ་ཅིག་ཡང་ཡང་སྐྱོར་ཅིག་ཡོད་འདུག་ཡང་གཡག་ཅིག་མི་འདུག་ང་རང་མང་པོ་ནས་ཡི་འདུག་དེ་ཁོ་ནས་ལུག་ཅིག་ལ་བལྟ་འོ་འདུག་དེ་ཅང་ཅིག་མི་འདུག་འོ་དེ་ཡང་བལྟ་རོགས་ཅིག་ཕོན་བཏང་། ཡ་ཡ། ད་ངས་ང་ཚོ་སྐད་ཆ་བཤད་རོགས། ཨ་ལས་འགུ་ལོ། ཡ་ཡ། ར་ཡ་འོ། ཨ་མ་དེ་ང་ཁ་སང་ཕོན་སླེབས་སོང་། ང་གྲ་སྒྲིག་བྱེད་ཚར་རེད་ཚང་མ། གྲ་སྒྲིག་བྱེད་ཚར་རེད། འགྲོ་ཡ་གྲ་སྒྲིག་ཆགས་ཚར་ཚང་མ། ཧོབ་ཏེ་མེ་ང་ལ་ཕོན་སླེབས་བྱུང་རེད། ཡ་ཡ་ད་ང་ཚོ་མར་འགྲོ་ཡ་ད། ང་ཚོ་གཡག་ཚེ་ཐར་བཏང་ས་མེན་འདི་ཁ་སང་སྐད་ཆ་བཤད་ཚར་ཞིག་རོགས་རེད། ཡ་ཡོང་ཐུབ་མ་སོང་ཁོ་ན་དེ་སོ། ང་ན་དེ། དེ་རིང་ཁོ་ན་དེ་ཤག་ཨ་ནི་ཀུན་དགའ་ཁོ་རང་རེད། ཁ་སང་ཁོ་ཡང་སྐད་ཆ་བཤད་རེད། ཨ་ནི་གཡག་27ཚེ་ཐར་བཏང་ཡ་ག་ཅིག་ར། ཡ་ཡ་ད་ང་ཚོ་ད་ཁ་སྦུག་ལ་འགྲོ་ཡ་འབད་དེས། སྦུག་ལ་འགྲོ་ག་སྦུག་ལ་འགྲོ་ག་ནང་སྐྱོད་འགྲོ་ནང་སྐྱོད་འགྲོ། ཨ་ཡ། དེ་དེ་རིང་ནང་ལ་བཞུགས་རོགས། ནང་ལ་བཞུགས་རོགས་སི། བཀྲ་ཤིས་བདེ་ལེགས། བདེ་ལེགས་བཀྲ་ཤིས་བདེ་ལེགས། ཡ་ནང་བཞུགས་རོགས། ནང་སྐྱོད་འགྲོ། ཨོ་ཁེ། དེ་སྤོ་བོ་བ་ཅི། སྤོ་བོ་བ་ཅི་ཁྱི་དང་ག་རི་དང་ར་དང་བསྡད་ས་དེ་རེད་ཤག་ཁྱེད་ཚོ། སྤོ་བོ་ལོ་ག་ཚོད་རེད། ལོ་65ཡིན། ལོ་65། ལའོ་ལ། ཨ་མ་མ། གཡག་གོ་གཡག་གཡག་ད་ལྟ་རི་ལ། རི་ལ་མ་ག་དུས་སླེབས་རེད། པི་རོག་མ་སླེབས་གི་མ། པི་རོག་ལ་ན། ཚེ་ན། ཆུ་ཚོད་ག་ཚོད། ཆུ་ཚོད་6པ་སོགས་མ་སླེབས་མེད། 6པ 7པ་ཅིག་མ་སླེབས་མེད། 6པ 7པ་སླེབས་རེད། འོ་དེ་ཚོ་མ་སླེབས་གི་མ་རེད། 6པ་ 7པ་སླེབས། ཤོག་ཟེར་ར་མ་པ་པ། ག་འདྲ་ཞིག་དེ་རིང་བཞུགས་ད་ན། དེ་རིང་དེ་རེད། དེ་རིང་བཞུགས་ད། དེ་རིང་དེ་ན་ན་ལེ་མ་ར། ལ། མགོ་ན་ལེ་མ་ར། དཀོན་མཆོག་ཞིག་ད་དེ་ར་ནི་དཀོན་མཆོག་ཡིན་ནི་ང་རང་གུ་རུ་གི་ན་ཧོ། བཞུགས་ད་ཁོ་གུ་རུ་གྲ་སྒྲིག་གོ། ཉིན་མོ་ཁ་ཞལ་ལག་འདི་རུ་བཞེས། བསྡད་ས་ཕ་རེད། གཟིམ་ས་འདི་ཕ་ངོ་ན་ང་རང་གི་གུར་ཆོད། ཧོ་རེད། འདི་ས་མཐོ་ལེ་ག་ཚོད་རེད། ས་མཐོན་པོ་རེད། ད་མཐོན་པོ་སྟག་ལང་འོལ་མི་ལ་གོ་ད་དེ་དེ་ད། སྟག་ལང་ལ་འདི་ཡར་རོ། འོ་ད་འདི་ཁ་ཐུག་དེ་མཐོན་པོ་རེད། མཐོན་པོ་རེད་ཟེར། སྟག་ལང་ལ་ཡར་སྟེ་ལ་རེད། སྟག་ལང་ལ་ཡར་སྟེ་ལ་རོགས་མེད། སྟག་ལང་ལ་རེད་ཧའི། ཡོ། རོ་མཐོ་པོ། ཡར་སྟེ་ལ་རེད། འགྲོ། ལ་སོ་ཡ། ཨ་མ་མ་མ་སྐོར་ད། གང་བྱ་དེ་ཕེ་ད་ད། ཧ་སྦུག་ལ་དེ་རེད། སྦུག་ལ་འགྲོ་འགྲོ་འགྲོ། སྦུག་ལ་དེ་དེ་རླུང་རྒྱག་དོ། All right, ད་ང་ཚོ་སྦུག་ལ་བྱོས་ད། ཨ་མ། བཀྲ་ཤིས་བདེ་ལེགས་ཨ་མ་ལགས། Finally ལས་ད་ང་ཚོ། ཨ་མ་མིང་ག་རེ། ཚེ་རིང་དཔལ་སྐྱིད། ཚེ་རིང་དཔལ་སྐྱིད། ཨ་ལེ། ཨོ་དེ་འགྲོ་ལ་སྐམ་དེ། ཚ་བོ་དེ་གི་དེ་ན་ལ། ཚ་བོ་ཚ་བོ་རེད། ཨ་ལེ་བུ་མོ། བུ་མོ་མིང་ག་རེ། བུ་མོ་མིང་བསྟན་འཛིན་སྒྲོལ་མ་རེད། བསྟན་འཛིན་སྒྲོལ་མ། བསྟན་འཛིན་སྒྲོལ་མ་མིང་སྐད་བཤད་རོགས་ཁ་ཚང་། བསྟན་འཛིན་སྒྲོལ་མ་བྲོས། པདྨ་ལྷ་མཛེས་ཟེར། པདྨ་ལྷ་མཛེས་ཡང་སྐད་བཤད། གཡག་འཚོ་བར་འགྲོ། གཡག་འཚོ་བར་འགྲོ། དེ་ཤོད་ད་ཡོ། དེ་དེ། དེ་ང་ཚོ་སྟེ་ཁ་ལག་བཟོས་ད་ཚ་བོ་རང་རུམ་གང་ཚ་ཚ་བོ་ཚོ་བྱས། གྲོ་རེད། འདི་ག་རེད། ཇ་བོད་ཇ། ཨོ་ཇ་ཡིན། མངར་མོ་མེད། མངར་མོ་མངར་མོ་སླེབས་འདུག་ཨོ་མངར་མོ་སྤྲད། ཇ་བོད་ཇ་ང་མེད། ཡ་ཇ་བོད་ཇ་བཏུང་། ཨ་ཡ། ཨོ་བོད་ཇ་ཡིན། ཨ་མ་མངར་མོ་མངར་མོ། མངར་མོ་ཅིག་ནས་བོད་ཇ་ངས་བཅུག་ཨ། ལགས་སོ་ལགས་སོ་ཇ། ད་འོ་བརྒྱལ་ཀོ་ཇ། ནང་དངོས་གནས་ག་བ་ཡོད་རེད། ལའོ། ཁྱོད་རང་ནང་དངོས་གནས་ག་བ་ཡོད་རེད། ཨོ་དེ་ན་ཡིན། ངའི་ནང་། ང་ནང་དེ། མ་རེད། ཨེ་ན་བསྡད་དགོས་རེད་ད་ལྟ། ཕ་དགུན་ཁ་ནང་ཕ་ཡོད་ལོག་ས་ཡོད་མ་རེད། མེད། ཁང་པ་ཡོད་མ་རེད་ཁང་པ། ཁང་པ་མེད་རེད་ཆགས་ཚར། དེ་ན་མ་ཡོད་གི་ན་ཁོ་གཅིག་ཟན་པོ་གཅིག་སྤུ་ལུ་ཟན་དགུན་ཁ་ད་ལྟ་གཅིག་ལ་སྤུ་ལུ་ཞོ་རེད། མེད་རེད་གང་མེད་རེད། ཨོ་ལགས། ད་གཅིག་ན་ན་ནིང་འུ་གི་ན་ཚོ་གོར་མེན་གྱིས་བཏང་བྱུང་། ཨོ་ལགས། གོར་མེན་གྱིས་ཡང་ཁང་པ་ཡག་པོ་ཅིག་བཏང་བྱུང་། ཁོ་ནི་འུ་གི་རིས་ཅིག་གོར་མེན་བཏང་བྱུང་ཉིན་གནང་བྱུང་ཤེབ་ཆེ་མི་གསོ་རེད། ལ་དྭགས་གཞུང་གི་རེད་ག་བོད་པ་གཞུང་གི། ལ་དྭགས་གཞུང་གི་རེད། དཔེ་ཡག་དཔེ་ཡག་གནང་བྱུང་རྒྱབ་ཆེ་ད་དེ་རྗེས་ལ་སྐོར་འདུག་འདི་ལ་ཀ་ལ་འདི་འོ་ལ་དྭགས་གཞུང་གནང་བཀའ་དྲིན་ཆེ་ཁོང་གནང་ན། ཨོ་ཁེ། ད་ང་ཚོ་ཏིས་དེ་ལ་རེས་ཆི་གྲང་མོ་ཞུ་འདུག་གངས་རྒྱག་འདུག་ལམ་ཁ་ཕྱི་མ་ལ་གངས་རྒྱག་འདུག་གངས། ཨོ། མཆོད་པ་དང་མཆོད་པ་ག་དེ་ཕུ་དེ་ཕུ་དེ། མཆོད་པ་ག་དེ་ཕུ་དེ། ཨོ་ཧོ་ཧོ། མཆོད་པ་དཔེ་ཕུ་ཤི་དེ། ཁྱོད་ཚོ་དེ་ཚོ་བེ་མ། ཨ་དེ། གོང་ས་མཆོག་སྐུ་པར། ས་སྐྱ་གོང་མ་རིན་པོ་ཆེ། ཀརྨ་པ། ཨ་ནི་སྒྲོལ་མ། ཨ་མ་མ་མ། དཔེ་འོ་ཕི་ཤི་དཔེ། གང་ཕར་རོ་ང་ཚོ་མགོ་ན་ཁོ་བཅུག་པ་བཅུག་ན། ད་ལྟ་འོ་ན་རེད་དོ། ཐེངས་མ་གཉིས་པ་ལས་ལ་དྭགས་ལ་ལ་དྭགས་ལམ་ཁ་ལ་ཐེངས་མ་གཉིས་ཆ་ན། ད་ཅི་པ་དེང་ས་མཐོ་པོ་འཇུག་རེད་ད། དེ་དཔེ་མཐོ་རུ་དེ་དཔེ་མཐོ་རུ་ཡིན་ལེགས་དོ། དེ་ཆང་མངར་མོ་རེད། མ་རེད་མ་རེད་མ་བོད་ཇ་རེད། ཆུ་བོད་ཇ་རེད། བུ་མོ་ག་ཚོད་བུ་མོ་གཉིས་ཡོད། བུ་མོ་གསུམ་མོ། བུ་མོ་གསུམ། བུ་མོ་གསུམ་མོ། ཨ་ནི་སློབ་གྲྭ་འགྲོ་གོ་རེད་གཉིས་ཆ་གསུམ་ཆ། ཨོ་ཨོ་སློབ་གྲྭ་ཡིན། སློབ་གྲྭ་ག་བ་རེད། སློབ་གྲྭ་གཅིག་གཅིག་གཉིས་གཅིག་འདི་བེ་ལ་ཀུ་པི། ཨོ་ད་ལྟ་བུ་མོ་དེ་བེ་ལ་ཀུ་པི་རེད། བེ་ལ་ཀུ་པི་རེད། ད་བེ་ལ་ཀུ་པི་འགྲོ་ན་མ་རེད། ད་དེ་ཚར་རེད། འདི་ཚོ་12་ཐོན་ཏེ། ཐོན་ཚར་རེད། དཔེ་ཡག་པོ། ཨ་ནི་བུ་མོ། བུ་མོ་ཆུང་དེ། གཡག་འཚོ་མཁན་དེ། གཡག་འཚོ་མཁན་དེ་གོ་པལ་པུར་ནས། གོ་པལ་པུར་འཛིན་གྲྭ་12། འཛིན་གྲྭ་12་ཐོན་ཚར་རེད། ཐོན་ཚར་རེད། ཐོན་ཚར་ཏེ་ད་སེ་ར་འོག་གི་ཁོ་རུ་ས་ར་འགྲོ་ནས། ས་ར་ལ་ཨེ། ས་ར་འགྲོ་ནས། གཞན་པ། འདི་ད་དེ་ཡོད་གི་ཏཱ་ལའི་བླ་མའི་སྐོར་ལས་འགྲོ། ཨ་མ་མ་མ། འགྲོ་ག་ཡིན་ཟེར་རེད། བུ་མོ་གང་ས་སློབ་སྦྱོང་ཡག་པོ་དཔེ་ལ་ཡིན་ཆེ་དེ་དོ། དེ་ཕྲུ་གུ་ཅོ་ད་ཡང་། བུ་ཅོ་འཛིན་གྲྭ་ལྔ་པ་ཅོ། བུ་བཞི་བུ་བཞི་བུ་ལྔ། བ། བུ་གཉིས་བུ་མོ་གསུམ། བུ་གཉིས་བུ་མོ་གསུམ། དཔེ་ཡག་དཔེ་ཡག་དེ་བུ་གཅིག་བཏང་འོག་གི་ན་རྡ་རམ་ས་ལ་ན། རྒྱབ་ཆེ་ཁོང་འོག་གི། ཊི་སི་བི། ཊི་སི་བི་སློབ་གྲྭ། མ་མ་མ། རྣམ་རྒྱལ་གྲྭ་ཚང་། ཨ་ལས་རྣམ་རྒྱལ་གྲྭ་ཚང་། དཔེ་ཡག་ད་གཡག་ག་ཚོད་རེད། ད་ང་ཚོ་གཡག་དགུང་དེར་ད། ཨའུ་དེར་ཁོ་དེ་དེར་གི། ཕ་སེད། ད་གཞན་ལག་དེ་རུ་གཞན། རེད་རེད་དེ་ས་ཕ། དེ་ས་ཡང་ང་རང་གི་མདང་ནོ་ཅིག་ཆང་ས་བརྒྱབ་སོང་ག་ཁོའི་ཕྲུ་གུ་ཅིག་ལ་མནའ་མ་ལེན་སོང་། འདི་ལ་བལྟས་མདང་དགུང་ང་སོང་གི་བལྟས་ཀྱང་ན་ཨ་ཀ་མ་ཁྱེད་ཕེབས་མི་རེད། ང་ཆང་ས་མ་ལྟ་ལོག་མཚན་ཚེར་ལོག་མཚན་ཚེར་ལོག་ཡིན་པ། དེ་ཡོད་དེ་ཁོས་ཀྱང་ན་ཧོ་ཊེལ་བྱོས་ད། ཧོ་ཊེལ་བྱོས་འདིའི་ནང་དུ་དེ་ས་ཅི་རག་འདུག་གཟིགས་རོགས་ཅིག་ང་འོ་འདི་རིག་པ་གོ་གྲ་སྒྲིག་འདི་ཡིན། དུ་གོ་ར། དེ་ང་རང་གི་ཞལ་ལག་འོ་སོང་། འདི་ལྡེབས་རིང་འདི་ལྡེབས་རིང་རོ། ལྡེབས་རིང་ལྟ་མ་ལྡེབས་རིང་ག་ཚོད་བཞག་གོ། 15,000་feet རེད། 15,000་feet། ལྡེབས་རིང་ལས་དེ་མཐོ་ས། ང་ཚོ་བསྡད་ས་ཡོད། ང་ཚོ་གང་ལ་བསྡད་ཡོད་ད། ང་ཚོ་ཁ་མ་གང་ལ་བསྡད། ཨོ། ཡ་རྫ་ཡིན་པ་པུ་ར་ཧ་ལོ། 15,000་feet རེད་ད་དེ། 15000་feet། ད་གོང་ཅེ་ས། ཏང་ལ་ལ་ཡས་དེ་ལ་རེད། ཡས་རེད་ཏང་ལ་ལ། ད་ང་ཚོ་དེ་ལ་ནི་ཇ་མངར་མོ་དང་ཇ་བོད་ཇ་ཞིག་བཏུང་ར། སྤོ་བོ་ཀུན་དགའ་ལགས་ཀྱིས་ཁོ་རང་གྲ་སྒྲིག་བྱེད་ཤག་ར། མིང་གཅིག་པ་རེད་དོ། ཀུན་དགའ་ཁོ་ཀུན་དགའ་རེད། ཁོ་མ་འོངས་པ་ཁོ་གཡག་འཚོ་ཡང་དེ། ཇ་བོད་ཇ་ཞུ་ཞུ། ད་དེ་པི་ཡོར་རེད་ད་ཁྱོད་རང་། ཨ་ནི། སྤོ་བོ་ལོ་གཉིས་ནས་སླེབས་རེད་བོད་ནས། བོད་ཤོར་དུས་ར། ལོ་63་ཆགས་སོང་། ད་དེ་ལ་ལོ་63། ཨ་ནི། གཡག་དེ་འདྲ་མང་པོ་ག་འདྲ་གཡག་ཁྱེར་ནས་སླེབས་ཡིན་པས་ཕ་ནས། གཡག་ཁྱེར་ནས་སླེབས་མེད། ཨ་ནི། ང་མ་ང་རང་གི་སྟེང་ན་གཡག་མེད། ང་རང་ཨ་བི་ཐོག་ལ་ནོར་མེད། ནོར་ར་ལུག་བཅུ་ཉི་ཤུ་ར་ལུག་བརྒྱ་80 90་བྱོས། དེ་ནི་ང་ཨ་ཕ་གྲོངས་སོང་། དེ་ནི་ང་རང་གཡག་ཉོ། གཡག་ཉོ་ཡ། ཉོ། དེ་ཉོ། འབྲི་མོ་ཉོ། འབྲི་མོ་ཉོ་ར། དེ་འབྲི་མོ་ཉོ། དེ་འབྲི་མོ་ཉོ་ན་མང་པོ་འཕེལ་སོང་དེ། དེ་དེ་ང་ཞབས་བཙོང་ལ་གཏོང་མེད་ང་། ཞབས་བཙོང་ང་མ་བཏང་བ་ཐིག་མེད་ཀི་ཞབས་བཙོང་ཁ་ཆེ་བཙོང་བཙོང་བཙོང་། ར་དེ་ར་ལུག་དེ་ཆགས་ཚར་ཟིན། ད་ལྟ་དེ་སྤོ་བོ་ཀུན་དགའ་གིས་དེ་ཚེ་ཐར་བཏང་དགོས་རྒྱུ་མཚན་ག་རེ། རྒྱུ་མཚན། ཧོ་ག་ན། ཅི་མེད་ན་དེ་ཡོད་རེད། ཨི་བི་དེ་འདི་རྐང་པ་ན་དུ་སྟེང་ཁྱོད་ལ་མི་འདུག་ང་རང་དགའ་པོ་བྱ་དེ་དེ་ང་རང་ཧེ་བི་དེ་དེ་སྡུག་པོ་རྒྱུ་རྒྱུ། དེ་ནས་ཡི་དེ་དེ་སྟེང་ཁོ་ལུག་བཙོག་མེད། ཕྲུ་གུ་ནི་གཅིག་བཅོས་བཙོས་མི་འདུག་གོ། མཁྲིས་པ། མཁྲིས་པ། དེ་མཁྲིས་པ་རེད། མཁྲིས་པ་འདི་ག་དེ་ནས། དེ་ཨི་བི་གོ་དུས་རྒྱུན་ལུག་འགྲོ་ད་ལོ་ཨི་བི་རྐང་པ་གོ་ར་པི་མོ་ན་རུ་གོ་དེ་ཁྱོད་ལ་མི་འདུག་འོ་དེ་ཟི་དེ་ཕྲུ་གུ་ནི་དོ་གྲོགས་དང་འདི་བོང་ཉོ་ལ་ཁྱོད་ལུག་བཙོག་དོ་གྲོགས་དང་དོ་གི་མི་འདུག་རེད་རེད། ང་འོ་གི་བུད་འགྲོ། ང་རང་ཀོ་ལེ་བུད་འགྲོ་ཟེར། རེད། ཀོ་ལེ་སློབ་སྦྱོང་སྦྱོང་ག་སློབ་སྦྱོང་སྦྱོང་ག་བུད་འགྲོ། དེ་ཁོ་ཁོ་ལ་ཕི་ཙི་དཀར་པོ་ཡིན། ད་ཕི་ཙི་མེད་ག་ད་ཉེ་ཉོ་ལ་ཡུ་ཅི་ད་དེ་ཉེ་ཉོ་ལ་ཅང་འདི་རིགས་ང་མ་དུད་འགྲོ་བཙོང་ན་མེད་བཙོང་གཅིག་གཅིག་མེད། དེ་ཁྱེད་རང་ཉོ་ཡ་ཨ་ཙི་མོ་གི་དཔེ་ནི་དེ་ཁྱེད་རང་ཉོ་ཁྱེད། རེད་རེད། འདི་བོང་ཉོ་ཁྱེད་དེ་ཅི་ཡ། དེ་ཁྱེད་རང་ཉོ་མགོ་ཐོན་མ་ཐོན་བ་རེད་ཅི། ཁྱེད་རང་ཉོ་ཡ་དཔེ་ནི་འོ་ཐང་ཁྱེད་རང་ཉོ་ཨེ་གོན་ཆུ་ཁྱེད་རང་ཉོ་ཁྱེད། རེད། དེ་མི་དེ་ང་གཏོང་ཐུབ་བྱ་མི་འདུག་གོ་ཐུབ་བྱ་མི་འདུག་ད་ཆགས་ཚར། ང་ར་དེ་བཀའ་དྲིན་ཅན་ཀུ་ཅི་པ་ར་ཅི་ཐུབ་ཅན་ནང་མོ་པ་འཇོག་ཚུལ་ཆགས་ཚར། དེ་ར་ཐོབ་ནས་བཀའ་དྲིན་ཅན། ར་ག་ཚོད། ར་དཔེ་མང་པོ་ཚོད། ར་ད་ར་ག་ཚོད་རེད། ར་དང་ལུག་ག་ཚོད་རེད། ལུག་རྒྱུ་པོ་མེད། ལུག་མེད། ལུག་མང་མེད། ར་ག་ཚོད་རེད། ར་500་ཟེར་བ། ག་ཚོད་ལེན་སོང་། ག་ཚོད་ལེན་སོང་། ང་རང་གི་ཡང་ཚེ་ཐར་མང་པོ། ཚེ་ཐར་མང་པོ་ཡང་ང་མི་གཅིག་གི་རིགས་བྱུང་དགོས་ཀྱི། ཆབ་ཚ་འདི་མེ་མེ་གཅིག་དཀོན་མཆོག་གསུམ་དེ་ནི་ལ་ཤི་དུས། མེ་མེ་དེ་ད་ཤི་མེ་ཤི་མཚམས་ཁོག་ཀླད་ན། ནང་འདི་ནི་རེད། མེ་མེ་དེ་ལ་བུ་ཕྲུག་མང་པོ་རེད། དེ་བུ་ཕྲུག་མང་པོ་དེ་མེ་མེ་ཤི་དུས་དེ་ད་ང་ལ་ཤོག་ཟེར། དེ་ང་སོང་བས། མེ་མེ་ཤི་དུས་དེ་ནི་སྐུ་མཁྱེན་ང་གཉེན་དྲུང་ཅོ་ཡིན། དེ་སྐུ་མཁྱེན་ཁྱོད་ཁོ་རང་ད་ལན་ཁོ་རང་བོང་འདི་ཡང་གཅིག་ལ་བོང་གཅིག་ལ་ཁྱོ་ག་མེད། བོང་སུ་གཉིས་ཡོད། མའུ་སུ་འདི་ལ་ང་དུད་འགྲོ་90་གི་རྟ་ཡིན། འདི་སྐུ་མཁྱེན་ཁྱོད་ཚེ་ཐར་གཏོང་ད་ཅི་རག་ག་མི་འདུག་སྐུ་མཁྱེན་ལྟ་རོགས་གྱིས་རྒྱུ་ཆུ་ཟིག་ཨ་ལེ། འདི་ར་བ་ནི་ཕྱག་འཚལ། ཁྱེད་ཚོ་གི་ཕེབས་རོགས་གྱིས། ཁོ་རང་དབུས་ནས་སླེབས་ནོ། ཁོ་རང་སླེབས་ནས་ཁོ་ནད་པ་ཁོ་འདུག་ཅག་ཉལ་འདུག་དེ་ཁོ་བོང་ཁོ་དབུས་ནས་ཕྱག་འཚལ། འདི་ལ་སྐྱེས་གཟིགས་རོགས་ཕྱག་འཚལ། རེད་རེད། ད་འདི་ང་ཚོ་བཀའ་ལུགས་ཀྱི་དེ་ཡིན་ཕྱག་འཚལ། འདི་གི་དེ་ད་དང་པོ་ང་ཚོ་འདི་བྱུང་རོགས། དང་པོ་གཡག་27་འདི་བྱས། འདི་རྗེས་ལ་ད་སྤོ་བོ་གི་ད་ལྟ་ལ་སྐྱོར་དེ་ཚོ་ཡོད་རོགས། ད་ལྟ་ག་རེ་ལུག་ར་ལུག་རོགས། ར་ལུག་90་ཚར། འོ་དེ་ཚོ་ལ་ས། ར་ལུག་90་ཚར་གྱི་ང་རང་ལ་500་ཚར་གྱི། 500་ཚར་སོང་། ང་རང་400་ད་བཙོང་རྒྱ་500་ཡོང་གི་མེད། ང་རང་ཁོ་རང་ལ་ཚེ་ཐར་མང་པོ། ཡང་ང་རང་ཚེ་ཐར་ཁོ་ཡང་ཁོ་བཙོང་ཆོག་གི་མ་རེད་པ། དེ་ཁོ་ཚེ་ཐར་སྤུས་དགོས་རེད། འོ་འདི་ད་འདི་གཅིག་ལང་ཡོད་འགྲོ་ས། འོ་འདི་ག་འདྲ་རེད། ཚེ་ཐར་རྟགས་རྒྱག་གི་རེད་བ། ད་ལྟ་ང་ཚོ་གཡག་27་འདི་ཆེད་དུ་ར་ཅོ་ལ་རྟགས་རྒྱག་གི་རེད། འོ་ར་ཅོ་ལ་ག་འདྲ་ཨང་སོག་ལ་ག་འདུག་འདི་འདི་རེད། འདི་མ་རེད་མ་རེད། འདི་ཅོ་སོག་འོ་འདི་གི་ག་འདི། ཤིང་ཅོ་ནས། འདི་ར་ལུག་འདུག་ཉག་ཉག་རེད། དེ་ཉག་ན་མ་ཉག་ན་ཁོ་དེ་ན་ཁོ་རྟགས་རྒྱབ་མ་རྒྱབ་ན་ཁོ་དེར་སོ་ཁ་མེད་རེད། ཁོ་རྟགས་བཏང་རེད། ཁོ་ངའི་ཚོ་ཁྱེད་རང་ལ་སྙིང་རྗེ་ཡང་ནང་མོ་འུ་གི་སྦྱིན་བདག་དེ་བུ་གི་དོན་བྱེད་ཀྱི་མེད་ན་ངའི་མགོ་པ་ཁྱེར་ཏེ་མགོ་པའི་མོར་བཏགས། ཁོ་ཚེ་ཐར་བཏང་ག་ལ་མོར་བྱས། མགོ་ལ་ལ་ཀྱི་མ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 གོ་ལ་མ་ཤུ་གུ་མོར་བརྒྱབ་ན་ཁྱེད་རང་འུ་གི་ཡང་དཔེ་ཡག་ལྟ་མཁན་དེ་བ་ལ་བསྟན་དགོས་ན། བཟོ་དགོས་ཡོད་ན་བཟོ་དགོས་ལ། ཨ་ལ། མགོ་པ་ཁྱེར་རོགས། བར་དཔང་བར་དཔང་མགོ་པ། སྦྱིན་བདག་ལ་སྟོན་དགོས་ཡོད་ན། སྦྱིན་བདག་སྟོན་དགོས་ན་མགོ་པ་བར་དཔང་ཁྱེར་རོགས། འདི་ལ་གཅིག་གཅིག་མེད་ཁོ་ལ། ཨ་ནི་གཡག་དེ་ཚེ་ཐར་བཏང་དུས་ག་ལ་དེ་ནི་གྲོང་པ་དེ་ཚོ་ལ་བཅོལ་ཡས་རོགས། ལ་རག་དེ་བ་ལ་བཅོལ། ལ་རག་གྲོང་པ་ལ་མ་རེད། བོད་པ་གྲོང་པ་ལ་གཡག་མེད་རེད། དེ་ལ་ཡོད་མ་རེད། མེད། བཅོལ་ས་ག་བ་ལ་བཅོལ་རེད། ད་ཉེ་རང་ལ་དྭགས་འདུག་གས། ལ་དྭགས། ཕག་མོ་ནས་གྲོང་པ་འདུག་གས། གང་གང་ལ་འདུག་འོང་། འོ་དེ་འོ་དེ་བ་ལ་བཅོལ་ལ། འོ་དེ་ལ་བཅོལ་རེད། འོ་དེ་ལ་ལྡང་གི་ང་རྒྱུ་སྤུལ་སྤུལ་ན་ཁོ་10་11་ཅིག་བཅོལ་མཁན་ཐོབ། བཅོལ་མཁན་རག་ད་དུ་རུང་སྐྱབས་བཅོལ་ཅིག་བཅོལ་མཁན་རག་མེད། ད་ཁོ་དུ་རུང་རྒྱུ་སྤུལ་གོ། དེ་ནི་ཁོང་ཚོ་ལ་གཡག་གི་ཅིག་སྤུ་དེ་ཚོ་བེད་སྤྱོད་བཏང་རོགས་གྱིས། ཨེ་ནས་བསད་ཆོག་མེད་ཟེར་ལ་ནི། འོ་མ་བེད་སྤྱོད་བཏང་རོགས་གྱིས། གཡག་ལ་འོ་མ་ཡོད་རེད། འོ་རེད། དཔེ་མི་སྲིད། འདི་ལ་འོ་མ་རེད། འདི་ལ་འོ་མ་ཡོད་རེད། གཡག་ལ་ཡོད་མ་རེད། གཡག་ལ་མེད་རེད། གཡག་འབྲི་གཉིས་ཆ་ཡོད། ཨོ་གཡག་འབྲི་གཉིས། ཨ་ལ། གཡག་ག་ཚོད་ཡོད། འབྲི་ག་ཚོད་ཡོད་རེད། འབྲི་མ་ཆེ་འོ། གཡག་ཕོ་གཡག་འབྲི་བཞི་མ་མེད། གཡག་ཕོ་གཡག་བཞི་དེ་མང་ཆེ་འབྲི་རེད། འབྲི་རེད། དེ་འབྲི་དོ། འབྲི། དེ་ནི་འབྲི་དེ་བེད་དོ། དེ་འབྲི་བཙལ་བའི་སྒང་དུ་རུ་དེ། འུ་གི། ཀ་བོ་ཏ་ཁོ་འགྲོ་ག་ཨ་ཡེ་ཆ། ཨ་སི་དེ་ལེ། སྐྱབས་ཉན་ལ་མི་འདུག་དེ་ཁོང་འུ་གི་ལ་རག་གི་སར་བོ་ཡིན། ཨ་ལ་དེ་སི་ལེ་དེ། སར་བོ་གོ་ཡིན། འདི་ནི་ཨ་ཡེ་འདི་སུ་ཨ་ཡེ་འདི་སུ། ང་ཁུ་ཅི་ན་ཅི། ཨ་ཞང་ཤོག་ལ་སེམས། ཨ་ཡེ་འུ་ཞུ། འོ་དེ་ར་ཆ་ད་དེ་ཀ་དེ། ཨ་ལས་དེ་ནི་ཁོང་ཚོ་ལ་ཕྱེད་ཀ་སུ་ལ་བཅོལ་རེད། ཚང་མ་དེ་ལ་བཅོལ་ཡ་ཅིག་བོ་རེད། ཁོང་བཅོལ་ལ་ང་རྒྱུ་སྤུལ་ཚར་རེད། ཕྱེད་ཀ་ད་ལྟ་ང་འགྲིམ། འོ་འགྲིམ་དུ་རྒྱུ་སྤུལ་ན་འུ་གི་བཅོལ་མཁན་ཐོབ་ཐུབ། ད་དུ་རུང་ཕྱེད་ཀ་རྒྱུ་སྤུལ་གོ་ཆགས། ཨ་མ་ད་ང་ཚོ་རྗེས་ལ་གཡག་དེ་བྱེད་དུས་ག་ལ་ང་ཚོ་གཡག་ཚང་མ་རེ་རེ་པར་བརྒྱབ་ར། པར་བརྒྱབ་སྦྱིན་བདག་དེ་ཚོ་ལ་པར་སྟོན་དགོས་ར། ཨོ་རེད། པར་བརྒྱབ་སྦྱིན་བདག་མིང་དེ་ཚོ་ཕར་བྲིས། ཨོ་ལགས་སོ་ལགས་སོ། ཨོ་དེ་ཚོ་ད་ང་ཚོ་དེ་རིང་བྱེད་འདུག་ས་མ་ར། ཨོ་རེད་ལགས་སོ་ལགས་སོ། སང་ཉིན་ཞོགས་ཀས། ལགས་སོ་ལགས་སོ་ལགས་སོ། སང་ཉིན་ཞོགས་ཀས་གཡག་ཡོད་ར་དེ་ལ། ཡོད་རེད་ཡོད་རེད་ཡོད་རེད། ཡ་ཡ་འདྲ་འདྲ་འདུག་པ་ར་ལས། ཡོད་རེད་ཕེབས་རོགས་སླེབས་འོང་གི་རེད། ཨ་ལས་འགྲིག་ཏོ་ནི། འདི་སླེབས་ད་ལྟ་བཅུ་ས་དེ་ལ་ཧ་གོ་ན་ཕར་ཚུར་སྐད་ཆ་བཤད་ཅིག་ཨོ་རེད་རེད། ད་ང་ཚོ་དེ་ད་ཁྱོད་རང་ཚོ་གོ་ཡོད་ཀྱི་རེད་ཡ། སྤོ་བོ་གི་ཁ་ལ། ཁོང་སར་བོན་གོ་རེད། ཡུལ་བི་གི་སར་བོན་གོ་རེད། ཁོང་སར་བོན་ག་བ་བྱ་ན་ཁོ་སར་བོན་གི་ཅི་ཟེར་ན་ཁོང་གི་གསུང་གི་རེད། རེད་རེད་རེད། ད་ལྟ་མེད་བློ་ཐག་ཁོའི་སེམས་ཅན་འདི་ཡ་ཁོའི་ར་ཤོག་ལུག་ཤོག་པུ་ར་ཁོའི་ཚེ་ཐར་ལ་བཏང་གི་རེད། རེད་རེད། དེ་ཕི་ལ་ད་ཁྱེད་བསོད་ནམས་ཅན་ཞིག་དེ་དཔེ་ཡག་པོ་བྱུང་རེད། དེ་མ་ནི་གཡག་ལ་གཡག་འགྲིམ་ཡ་མི་འདུག་ག་འགྲིམ་མི་དེ་ཁོ་བཙོང་བཏང་ན་ད་ཞབས་བཙོང་ཅིག་གཏོང་བསད་བཏང་ཡ་བཙོང་བཏང་ན་ད་ཁོ་ལས་སླ་བོ་རེད། ད་ཁོ་ག་རེ་ག་ན་ག་འདྲ་ཅིག་ན་ཁྱེར་ཆག་རེད་ད། རེད། ད་དེ་རིང་ཚེ་ཐར་པོ་གཡག་ལ་དཔེ་ག་ལ་ག་ལ་འདུག་དེ་ནི་ད་འདི་ཅུང་ཅིག་ཅིག་ང་ཡ་ལ་མ་ང་ཡ་ཚོ་བ་འདི་རེད། ཡིན་གང་མེད་མཁན་རེད། ཅི་བཅོས་ན་འདི་སེམས་ཅན་ནི་ཁ་ནས་ཚེ་བས་ཅི་ཟེར་བྱེད་ད། དེ་ན་ང་ཡ་སྐྱོང་བསྡད་གི་རེད། རེད། དེ་དཔེ་དཀའ་ལས་འདུག་དེ་འདྲ་ལ་དཔེ་ཁྱེད་བསོད་ནམས་ཅན་ནི་ད་སྦྱིན་བདག་ཆེ་རེད། འདི་ཁྱོང་ན་དཔེ་ཡག་པོ་འདུག་རེད། བདེན་པ་རེད། ཏན་ཏན་རེད། ཁོའི་དངོས་གནས་རེད། ཁོའི་ར་ད་སང་ར་གཅིག་ཡང་ཞབས་བཙོང་བཏང་མ་རེད། ནང་ལ་སྡིག་པ་བཏང་ཡོད་ན་བཙོང་བཏང་གི་རེད། ཕྱི་ལ་ཞབས་བཙོང་ལ་ཨོ་ལེ་ཅེ་ཡེ་ལ་གཅིག་བཏང་གི་མ་རེད། བདེན་པ་ཁོང་རེད། ད་དེ་དཔེ་སྐྱིད་པོ་ཆེན་པོ་འདུག་ཨ། ཡ་ཡ་ད་དཔེ་ཞབས་བཙོང་བཏང་ན་དཔེ་འདྲ་ཅིག་ཡིན་ན་རེད། ཁོ་རི་ནང་ཡག་ཐོབ་གི་རེད། ཁོ་རི་ནང་ཡག་ཐོབ་གི་རེད། ཁོ་བཙོང་བཏང་ན་ཨེག་དམ་རེད། ད་དེ་མི་བཙོང་བ་ཡིན་ན་དཔེ་ཡག་པོ་འདུག་ཨ། ད་ཚ་མོ་ཡུག་འགྲོ། ག་ཚོད་ཙམ་འབྲིང་བོ་རེ་ན་འབྲིང་བོ་རེ་རེ་ལ་ན་ནིང་44 45་འདི་བུད་སོང་སོང་གི་ཡ། ཕོ་གཡག་ཆེན་པོ་ཁོ་རང་ལ། འོ་ཚེ་བརྟན་ཕོ་གཡག་དཀར་པོ་ལ་ལག་བུད། ནི་ནི་བཙོང་། འབུམ་འབུམ། འབུམ། འབུམ་ཆགས་རེད། ཅི་ཟེར་ན་ཁོ་ཞབས་བཙོང་ལ་བཏང་ན་ཁོ་དཀར་རྒྱུ་ལ་ཁྱིམ་རེད། དཀར་རྒྱུ། དཀར་རྒྱུ་ལ་དཀར་འདི་དཀར་རྒྱུ་ལ་ཟེར་རེད། དེ་ནི་ཞབས་བཙོང་བཏང་རེད། དེ་ཁོ་ཡག་པོ་འོང་གི་རེད། དེ་ད་དེ་དཔེ་ཡག་པོ་འདུག་ཁོ་མི་ཚེ་ཁོའི་མི་ཚེ་རེ་འཁྱོལ་ཆགས་རེད། དེ་ནི་འཇིག་རྟེན་པ་ལ་ཁོ་རང་འདུག་ལ་དཔེ་ནི་དཔེ་ཡག་ཅིག་མེད་དེ་ཚེ་ཐར་བུད་ན། ཡ་ཡིན་གང་མེད་རེད། ཅང་གང་མེད་སི་སི་འབྲོག་པ་དེ་འདྲ་སེམས་ཅན་ལ་འཚེ་བའི་ཅུ་རེ་སྡུག་བཏང་མཁན། ལྕང་མ་མེད་རེད། ཡིན་མེད་རེད། དེ་ན་སེམས་ཅན་སོང་པ་སང་དེ་སྤུ་ར་ལ་ཡང་ཟ་རྒྱུ་འཐུང་རྒྱུ་དགོས་འདུག་གོ་ར། དེ་ཕི་ལ་མ་དཀའ་ལས་ཁེ་རིང་འདུག་ད་ད་ལྟ་ང་ཚོ་གི་གཡག་དེ་ཚོ་ད་ལྟ་སྤོ་བོ་ཀུན་དགའ་ག་རེ་ལབ་སོང་། ཕར་ཕྱོགས་དེ་ལ་ལ་དྭགས་ཁོང་ཚོ་འབྲོག་པ་ཡོད་ར། ཕར་ལ་ཁོང་ཚོ་ལག་པ་བཅོལ་ཡ་ཡིན་ལ། ལ་དེ་ང་ལ་ཟེར་ན་འགྲིག་གི་རེད། ར། ད་འདི་རེད། ཁོ་ང་ལ་དྭགས་གི་ད་ང་ཅི་ག་རེད། ད་ཅི་ཟེར་སར་པན་ཟེར་ན་འདྲ་འགོ་པ་ཟེར་ན་འདྲ་དེ་འདྲ་ལ་ཅེ་ཅེ་ཅེ་རེད། ད་ཁོས་དེ་ལུང་པའི་ནང་ལ་ཁོ་རང་གི་བཅོལ་ཡ་རེད་ཐག་ཆོད་དེ། ད་དེར་གྲོང་གྲོང་གོ་གོ་སོང་དང་ཕལ་ཆེར་ཁོ་རང་ཟེར་གི་ཟེར་ན་བཅོལ་ཚར་རེད། ཡང་དེ་ལ་ལུག་སྤུ་ར་ཁོ་རང་བཅོལ་ཡ་རེད། ཁོ་དེ་ན་འཇག་ནང་ཡག་ཡ་རེད། ཨོ་ཡ། དེ་ནས་གཡག་ར་ཅོ་ལ་ནི་ཁོང་ཚོ་གི་ད་ལྟ་རྟགས་རྒྱག་སྟངས་བྱེད་རོགས་འདི་གང་ཚ་ཡིན་སྟོན་དགོས་རོགས་ཁྱོད་ཚོ་ལ། གཡག་ད་ལྟ་རི་སྒང་ལ་འགྲོ་ཡོད་རེད་ལ། གཡག་རི་སྒང་ལ་ཡོད་རེད་ལ། ཆུ་ཚོད་6་པ་མ་སླེབས་མ་ལ་དེ་ནི་ནག་ཁུང་ཆ་འགྲོ་ར། དེ་ནི་སང་ཉིན་ཞོགས་ཀས་དེ་ནི་ང་ཚོ་གི་འདི་སྟོན་དགོས་ར། གཡག་ཚེ་ད་ག་འདྲས་སྦྱིན་བདག་སུ་སུ་ཡིན་མེད་ད་ག་རེ་ག་རེ་བྱས་འདུག་དུས་ཚོད་གང་ཚ་ཉིན་སང་ཉིན་སྟོན་དགོས་ར། ཨོ་ཁེ། ད་ད་ང་ཚོ་ཇ་དང་ཁ་ཟས་ཅིག་ཟ་དྲོན་པོ་དྲོན་པོ་བྱས་ནས་བསྡད་ཡོད་དེ་ལ། ཨོ་རའིཊ། ཚང་མ་ལོག་དེ་གང་རྒྱག་དུ་ཤི། ཨ་མ་ཁེ། བཱབ་རེ། གང་རྒྱག་གང་། གང་རྒྱག་དོ། རྟག་པ་རྒྱག་རེད་འདྲེ། རྟག་པ་རྒྱག་གི་མ་རེད། ཟླ་དང་ཁ་ཉིན་གཅིག་རྒྱག་ཨ་ལས། དུ་དུ་ཁོང་ཆུ་སོང་། ཁྱོད་ཚོ་མཐོང་གི་ཡོད་ན། མཐོང་དོ། རེ་རྒྱག་དུ་ཤི། བུ་ལ་བསྡད་པ་ཚ་བོ་ཆགས་སྐད་པ་ཐོ་རུ་ཚ་བོ་ཚ་བོ། ཁོ་ཚོ་ནང་ལོགས་ལ་དེ་ཅིམ་ནི་ལ་ཞིག་ལྟོས། ཅིམ་ནི་རེད་ཁ་རེད། ཁ་ལག་དེ་ག་རང་བཟོས་བྱས་ཆོག་རུམ་ནང་ལོགས་ཡོད་ཚ་བོ་ཚ་རྐྱང་བྱས་འདུག་ཝའོ། ད་དེ་ས་ཡོད་ཐོར་ད་ད་ང་ཚོ་མ་དེ་རང་དེ་སོང་གཞན་པ་ང་ཚོ་ནས་དེ་ལ་ད་ལྟ་དེ་སྔ་བོ་ལས་རོ་དེ་ལ་གཡག་ཡོད་ན་ནི་ང་ཚོ་གི་ཚང་མ་གྲ་སྒྲིག་བྱས་ཚེ་ད་ད་དེ་ད་མིང་བྲིས་དུས་བྲིས་ཚང་མ་བྱས་རོ། འོ་དེ་འདྲ་བྱེད་དགོས་བསམ་སོང་ད། ད་ཆུ་ཚོད་6་པ་མ་ཟད་སླེབས་ཀྱི་མ་རེད་ལ། དེ་ནས་ཁོང་ཚོ་ཅིག་བུ་མོ་ཆུང་བ་ཞིག་འདུག་འོ་དེ་གི་གཡག་དེ་རི་སྒང་ལ་ཡར་ཁྲིད་ས་རེད་ལ། ད་ཡོད་མ་ལ་ས་ཆ་རོ་དེ་རྒྱབ་རྒྱབ་དེ་འགྲོ་ཡོད་ཟེར་ཞེ་ན་ཡོད། First time. ལབ་རེད་དེ། མ་ལེན་ན་ལེན་དུ་འགྱོད་པ་སྐྱེ་འགྱོད་པ། རེད་དོ། ད་ད་ཁོ་ག་འདྲ་ཀྱི་ནས་འོ་དེ། Next time ལ་ད་འགྲོ་ཐུབ་ཞིང་། གང་ཚོ་ད་ལྟ་ཕར་འགྲོ་ཡོད་ད། ད་ཡང་གངས་བབས་སུ་ཆུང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 ་རེད། ཡང་གངས་ཁྲག་དེ་རེད་ད་ཡང་། སོབ་སོབ་དེ་རེད་ནི། ཨ་འདྲ་རེད། དཀར་དུང་ལ་འགྲོ་ལ། དང་བླངས་ལ་སྐོར་སི་དང་པོ། ད་ཁོང་ཚོ་ཡི་ཁ་ལ་ཡོད་འགོ་ཚུགས་སོང་། དེ་མ་ཤེས་ངས་རྗེས་ལ་ཁྱང་འགོ་ཚུགས་འགྲོ། སང་ཉིན་ང་ཚོ་དེ་ལས་བ་མང་པོ་ཞུ་བཅོས་རེད་ཨ། དེ་རིང་ང་ཚོ་ལྷོད་ལྷོད་ཕྱིན་བསྡད་ཡ་དུས་ཚོད་དེ་རེད་ཤག་དེ་ཨིན་ཇོའི་བྱས་ནས་ས་ཞུ་མཐོ་རེད་བ། ད་མགོ་ན་གི་ཡོད་མེད་དེ་འདྲ་ང་ཧ་གོ་མ་སོང་བ། ཨའུ་ཡེ་ཤེས་ནི་མགོ་ན་དེ་ཤག་འཇམ་ཏིང་ངེ་བསྡད་དེ་ཤག་བེད་ཀོ་ར་ཁོམ་ཙ་ཞིག་ད་ཁོ་ཡ། ད་ང་ལ་ཕག་ཚ་ཞིག་ར་མ་ལོས་ཡ་ལ། མེད་ཟ་ཡིན་པ་ཁྱོད་ཚོ། ང་ཚོ་མེད་ཟ་ཡིན། ཁྱོད་ཟ་མེད། ཟ་མེད། ཁོ་རེད་ཁོ་ལ་ད་ལ་ད། མར་ད་ངས་ ཐོ་བ་དེ་ངས་དེ་ནི་སུ་ད་རི་ཐོ་བ་དེ། Next time འགྲོ་ཤི་ན་ན་ཡི་རེད་མི་འདུག་ལྟ་བ་བསམ་སོང་ཅེག་བྱ་ཞིང་ན་ཡི་མི་འདུག་ཡ། མ་ན་ན་ག་ཡོད་མ་རེད། ཧེ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། སོ་རི། ད་ལེ་མཇལ། Welcome to Abu Kama Vlog. ཀྱེ་ཁོ་ཤུ་ཆུ་ཆུ་དེ་ཞིག་གི་བེག་རུ་ནི། ད་བུལ་དེ་འོ་ཀྱེ་ཆུ་སུམ་ཤི་ར་ཤི་ར་ཆུ་དེ་གྲང་མོ་གྲང་མོ་རྒྱག་དོ། བའི་བའི། ར། ཚེ་འགྲོ། ཨེ་ཙ་ཉ་འདི། ཨའུ་ཉ་འདི་ཤ་འུ་ཀ་ལེ་ཁ་ཤ། ཨ་གཅིག་ཙེ། གཅིག། ད་ག་རེ་ཟེར་ཡིན་པས། གཅིག་དེ་ཉ་འདི་ཤི་དེ། པར་ཆག་གཅིག། ཁོང་ཚོ་རོ་ནལ་ཌོ་སེ་ལི་བྷི་རེ་ཤན་ཕུཊ་བོལ་ཅིག་གོལ་ལུང་བྱེད་དོ། དེ་ང་ཉིན་ཉིན་ཞིག་གོ། ཁོ་ཉིན་ཉིན་སེ་ལི་བྷི་རེ་ཤན་བྱེད་དོ་རོ་ནལ་ཌོ་ཅིག་དེ་ཉི་མ་ཐར་སོང་ཤག་རི་ཁོ་ཉ་ཐང་ཐང་ཁོ་གོ་ནའི་དུ་ལས། བུལ་ད་ཡ་ཚའུ་ཚའུ་ཚའུ་རི་ཤི། དེ་འགྲིག་འདུག་དེ་དེ་རང་ཅིག་འགྲིག་འདུག་དེ་ལྷོད་ལྷོད་ཅིག་བྱེད་དེ། བྲེལ་ལ་ཅིག་བྱེད་ཡ་མ་དགོས་དེ། དེ་ཅིག་ལྷོད་ལྷོད་ཅིག་བྱེད་དེ། ད་ངེད་ཀྱི་ར་ལུག་ཚང་མ་དེ་བཏང་བཞག་ཡོད་ད་ལྟ་ཕྱི་ལོགས་ལ། རྩྭ་ཟ་ཡ་བཏང་བཞག་ཡོད། གཡག་ད་ལྟ་ཡ་ཆང་ཆང་འགྲོ་སོང་། ཡ་ད་ངས་རི་དམ་མཐོང་སོང་། ད་བྱས་མར་ད་ལྷོད་ལྷོད་ཕྱིན་ཆོག་རེད། ད་འོ་ཅི་ད་ད། མ་རྒྱ་ད་ཧ་ཅུ། ཧ་ཅུ་བྱས། མ་བྱས་ད་ནི། བྱས་ད་དང་པོ་ག་ལེ་ག་ལེ་བྱས། ག་ལེ་ག་ལེ་བྱས། ཏེ་ཤི་གོ། ག་ལེ་ག་ལེ་བྱས། རི་དམ་མོ་འགྲོ། དེ་ཁར་གྱི་འདུག་ག་ག་ལེ་ག་ལེ་བྱས་རི་དམ་མོ་ར་འོང་འདི། देखो देखो। ཡ་ཡ། देखो देखो। ཁོ་ཡང་སི་ལོ་ར་ང་ཚོའི་ཕ་སི་ར་ཡང་ས། མ་དེ། དེ། དེ་ཀུན་དགའ་དེ་ག་འདྲའི་ཏག་ཏག་བྱས་སི་ལོ་བྱས་ནས། ཚི་ཤིང་མི་འདུག་ཁོ། ཁོ་བོད་པ་མི་མར་ཤ་ཁོ། ཨ་སུ་དེ་དེ་ཚོ། སོ་ཞིག་ཡོད་ན་མེད་ན། འབྲི་འབྲི་ག་ཅི་ཞོ་རེད་ལ་ཞོ། ད་འབྲི་ག་ཞོ་དེ་སྤྲད་ཞོ། ཡག་པོ་ཞིག་ལྟ་ཞོ་འདུག་དེ། ཡག་པོ་ཞིག་ལྟ་ཞོ་ལ་ག་ལ་ཨ་མ་ཤི་མ་ལ། ཨ། ཡོད་ཤི་མ་ད། ཞིམ་པོ་ཞིག་འདུག་ལ་ཡང་ཚོ། འདི་སོ་ད་ལྐོག་གཏོང་ཡ་ཁ་ལོ། ད་ང་ཚོ་ཁ་ལག་ཟ་ཚར་ཡིན་རོ་ཁ་ལག་ང་ཚོ། ཨ་ག་དུ། ཨ་ག་དུ། ཅུ་དོ་ལེ་ཀུ་ན། ད་ང་ཞེ་དྲག་མཇུག་མ་བཅོ་བ་བྱོས། ཤ་ཤ་ཤ་ཤ། ཨ་ཡོ་འདི་ཅི་ད། དེ་ཤོ་ད་ལེ། འདི་ཤོ་ད། ཨ་ཙི་ད་ཡི་དུ་མེ། རླུང་རླུང་འདྲ་བྱས་སོང་ད། སྨན་ལབ་སྟེ། སྙིང་རྗེ་ལ་ད། ཧེ། ཨ་ཁོ་རེ་རླུང་འདྲ་བྱས་ད། ཉ་ཅུ། ཀེ་ཀེ་ཤི་ནུ་སོང་ད། ཆུ་འདྲ་སྤུངས་ལ། ང་ཚོ་འདི་ནས་ང་ཚོ་སྡོད་ད་ཅི་ནི། ད་ཅི་ཚང་མ་ཕྱིན་པ། ཁ་ལག་ཟ་ཚང་མ་བྱས། གངས་རྒྱག་ཆོག་རོང་ཙམ་འདྲ་བྱེད་དུ་ད་དེ་ལ། ཉི་མ་ཤར་གི་རེད། གངས་རྒྱག་དུ་སྤྲིན་པ་དེ། ཀེ་དེ་ལ་ད་ཕ་ཏ་པར་ཤིང་ཟེར་ད། འགྲོ་རྐྱང་རུ་ཧོ་ཟ་འགྲོ་འདི་ད། Number license plate ཅིག་ག་གུ་མེད་ཨའུ། License མེད་སེ། ཤུ་RC མེད་སེ་ག་གུ་མེད་སེ། གོ་བཏང་བོར་འདི། དེ་ཏིས་ཏིས་ཡང་མ་ཆུ་ལེན་འདྲ་བོ་ད། ད་དེ་རྩ་དེ་དེ་ག་མ་ཟེར་འགྲོ་གོ་མ་ར་དེ། ཧ་དེ་ག་རང་། ཚེ་རོ་ག་རི་ཅན་པས། ད་ང་ཚོ་མ་རང་ཅག་འགྲོ་ར་བ་ལ་དེ་ས་ཡོད་ལ་ལྟ་བོ་དེ་འགྲོ། ད་གྲོགས་པོ་མང་པོ་ལོག་སྟེ། གཅིག་གཉིས་གསུམ་བཞི་ལྔ་དྲུག་པ་བདུན་བརྒྱད་བདུན། All right ཚང་མ་ལོ། ད་ང་ཚོ་ད་ལྟ་སྤོ་ཀུན་དགའ་ཡོད་ར། སྤོ་ཀུན་དགའ་གི་གུར་དེ་རྩ་དེ་བ་རེད་ཤག་ར། ས་ཆ་ཞིག་ལ་འགྲོ་མི་འདུག་འོ་དེ་ག་རང་ལ་ཁོ་རང་གིས་ང་ཚོ་ལ་གུར་གྲ་སྒྲིག་བྱས་ཤག་ར། དེ་ལམ་ཁ་སོང་དང་དེ་ལམ་ཁ་གཉིས་ཡོད། ང་ཚོ་ཕར་ནས་སླེབས་ར། དེ་ལམ་ཁ་ཕྱིར་དེ་ལམ་ཁ་ནས་སླེབས་ཕྱིན་འགྲོ་བ་ཡིན་ན་མཚོ་ཁ་རེད། མཚོ་ཁར། ད་ང་ཚོ་མཚོ་ཁར་ལ་འགྲོ་ཡ་གི་འཆར་གཞི་འདྲ་བོ་ཞིག་ཡོད་ར། ང་ཀུན་དགའ་ཨ་ནི་ཚེ་ནོར་ང་ཚོ་གསུམ། ད་ལྟ་ཨའུ་ཁོ་གཉིས་ཅི་ད་སྔོན་ནས་འགྲོ་ཚར་ཡིན་ལ། འགྲོ་ཚར་རེད། མཚོ་ཁར་འགྲོ་ཚར། དེ་ད་ལྟ་ཁོ་གཉིས་དེ་བདེ་བོ་མི་འདུག་ར། འོ་ཞིག་ད་ལྟ་རེ་སི་དེ་བཞག་ཨ་ནི་ད་ང་ཚོ་གསུམ་འགྲོ་དགོས་བསམ་སོང་། ད་ལྟ་ཅ་ལག་གང་ཚ་མར་ཕབ་ཚར་རེད། ཅ་ལག་གང་ཚ་མར་ཕབ་ཚར་ཡིན་ར། ཨ་ནི་གུར་དེ་ཞིག་ད་ལྟ་གང་དུ་ཡོད་རྒྱ་ཚར། ཨ་ནི་ཡང་དེ་ཟ་ཁང་འགྲོ་རེད་ཤག་ཧོ་ཊེལ་འགྲོ་ལབ་རེད་ད་དེ་ལ། ཨོ་ཁོ་ཀར་ནས་ཁོ་ཀར། ཨོ་ཀོང་ཀ་རྒྱ། ཞི་དྲག་གི།